བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་པ་28་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཨེམ་ཨེལ་སོན་ཏིའི་མཚན་ཐོག་རྒྱལ་སྤྱིའི་ཆབ་སྲིད་ཀྱི་ཆེ་བསྟོད་གཟེངས་རྟགས་འབུལ་བཞེས་དང་། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ནང་གི་གཤིས་རྒྱུད་དང་འབྲེལ་བའི་བཟང་པོའི་རིན་ཐང་གོང་མཐོར་གཏོང་རྒྱུའི་སློབ་ཚན་གཏན་འབེབས་འཇོག་རྒྱུའི་ཚོགས་ཆུང་གི་ཚོགས་མིར་བཀའ་སློབ་སྩལ་བ་སོགས་༸གོང་ས་མཆོག་གི་ཆིབས་བསྒྱུར་མཛད་འཕྲིན་སྐོར་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་རྟོག་ཞིབ་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ཐོག་ཐེ་བྱུས་དང་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པ་སོགས་ལ་སྐྱོན་བརྗོད་ཤུགས་ཆེ་བྱས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་རིག་གཞུང་བློན་ཆེན་མཆོག་མཇལ་འཕྲད་གནང་བའི་སྐོར་དང་། དགེ་འདུན་པ་མཆོག་སྤྲིན་རྒྱ་མཚོ་ལགས་ལོ་10འི་རྗེས་སུ་བཙོན་གྲོལ་ཐོབ་པ་བཅས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་གཟའ་ཕུར་བུའི་ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Professor M L Sondhi Prize for International Politics 2017་ཞེས་རྒྱ་གར་གྱི་སློབ་དཔོན་མ་ནོ་ཧར་ལཱལ་སོན་ཏི་ཞིང་གཤེགས་དེའི་མཚན་ཐོག་ཕྱི་ལོ་2017་ལོའི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཆེ་བསྟོད་གཟེངས་རྟགས་དེ་འབུལ་བཞེས་མཛད་ཡོད་པ་རེད། མཛད་སྒོ་དེའི་ཐོག་སྐུ་མགྲོན་གྱི་གཙོ་བོར་རྒྱ་གར་གྱི་དྲིལ་བསྒྲགས་བློན་ཆེན་ཟུར་པ་དང་། གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཨ་རུན་ཤོ་རི་མཆོག་དང་། རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ལ་ལིད་མཱན་སིང་། ད་ག་ནང་བཞིན་ཤེས་ལྡན་མི་སྣ་གྲགས་ཅན་དང་ཆབ་སྲིད་པ། ཕྱི་རྒྱལ་གཞུང་ཚབ་ཁག་ཅིག་གི་གནད་ཡོད་མི་སྣ། བོད་དོན་རྒྱབ་སྐྱོར་བ་སོགས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་བདེ་སྐྱིད་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པ་དང་། ཆོས་ལུགས་ཚང་མས་བྱམས་བརྩེ་ལག་ལེན་དགོས་པའི་བསླབ་བྱ་གཅིག་མཚུངས་སུ་གསུང་གི་ཡོད་ཀྱང་། དེང་སྐབས་ཆོས་ཀྱི་མིང་ཐོག་ནས་འཚེ་བའི་བྱ་སྤྱོད་སྤེལ་བཞིན་པ་དེ་དག་བསམ་ཡུལ་ལས་འདས་པ་ཞིག་ཡིན་པ་གསུངས་ཡོད་པ་རེད། I always stress we are same human being. I truly believe that. I always consider I'm one of the 7 billion human being. In mysterious level or reincarnation or something. But obviously, nobody has to argue, we are same human being. I really feel now time come, we have to stress oneness of 7 billion human being. Because there's a lot of problem, including killing. Actually, unthinkable. And most of the, also the serious thing is, with the name of religion, fighting, killing. All major religious tradition is actually a source of compassion. All major religious tradition carry same message, message of love, compassion, forgiveness, tolerance, self-discipline. That very thing are causing division, killing. སྐུ་མགྲོན་གྱི་གཙོ་བོ་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཨ་རུན་ཤོ་རི་མཆོག་གིས་ད་ལན་གྱི་གཟེངས་རྟགས་འདི་༸གོང་ས་མཆོག་ལ་འབུལ་ལམ་ཞུས་པ་འདིས་གཟེངས་རྟགས་འདིའི་མཚན་སྙན་གྲགས་ཆེ་རུ་འགྲོ་རྒྱུ་ཙམ་མ་ཚད། མ་འོངས་པར་གཟེངས་རྟགས་ཐོབ་མཁན་ཚོར་ཡང་སྤོབས་པ་སྐྱེ་རྒྱུ་ཞིག་ཆགས་ཡོད། དེ་བཞིན་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་བཟང་ལ་བསྔགས་བརྗོད་བཅས་ཞུས་ཡོད་པ་རེད། It was said of Goswami Tulsidas that Goswami Tulsidas was not famous because he wrote poetry, but poetry was famous because Tulsidas wrote it. So also in the case of the Dalai Lama, in accepting the award, everybody who has received this award in the past and everybody who will receive this award in the future will be able to say, "I am getting the award which the Dalai Lama got." Very true. Not the, of course, the Dalai Lama for receiving the award, for accepting the award, but even more so the foundation for choosing such a worthy person to venerate with the award. And I again renew my plea that there should be a special award for a person who, in even our times, keeps our spirits so high. Thank you. སློབ་དཔོན་སོན་ཏི་དམ་པའི་ལྕམ་སྐུ་མ་དུ་རི་སན་ཐ་ནམ་སོན་ཏི་ལགས་ཀྱིས་ ངོ་སྤྲོད་ཀྱི་གསུང་བཤད་གནང་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་བཙན་བྱོལ་བ་རྣམས་ལ་ཡང་དག་པའི་མང་གཙོའི་ལམ་བཟང་གསོལ་སྩལ་མཛད་པ་དང་། མགོན་པོ་གང་ཉིད་མཆོག་གིས་འགྲོ་བ་མིར་རང་བཞིན་ལྷན་སྐྱེས་སུ་ཡོད་པའི་བཟང་པོའི་རིན་ཐང་བྱམས་པ་དང་བརྩེ་བ་སོགས་གོང་མཐོར་གཏོང་ཐབས་ཆེད་ཐུགས་བརྩོན་མཛད་བཞིན་ཡོད་པ། དེ་ནང་བཞིན་ཚན་རིག་དང་ནང་ཆོས་བར་གྱི་འབྲེལ་བའི་གོང་མཐོར་གཏོང་ཐབས་མཛད་བཞིན་པའི་རླབས་ཆེན་གྱི་མཛད་ཁུར་རྣམས་ལ་ཡི་རང་བསྔགས་བརྗོད་ཞུས་ཡོད་པ་རེད། དེ་བཞིན་སློབ་དཔོན་སོན་ཏི་དམ་པ་ཁོང་རྒྱ་གར་གཞུང་ཚབ་ཏུ་བསྐོ་གཞག་གནང་རྗེས་ཐོག་མར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ་གནས་སྤོས་གནང་བ་དང་། དེ་རྗེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གནས་སྤོ་བསྐོ་གཞག་གནང་བའི་བརྒྱུད་རིམ་ཁྲོད། དམ་པ་ཁོང་གིས་Tibet Swaraj Committee་ཞེས་བོད་དོན་ཚོགས་པ་གསར་འཛུགས་དང་། རྒྱ་གར་གཞུང་གི་སྐུ་ཚབ་ཐོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་མཚན་གཞུང་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བདམས་གནང་ཡོད་སྐོར། ལྷག་པར་དམ་པ་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སི་ལབ་ཧ་ཝལ་མཆོག་ངོ་སྤྲོད་ཞུས་པ་མ་ཟད། མགོན་པོ་གང་ཉིད་མཆོག་ཨི་ཟི་རེལ་ཡུལ་དུ་ཆིབས་བསྒྱུར་ཐོག་མ་གོ་སྒྲིག་ཞུ་མཁན་གཙོ་གྲས་ཡིན་སྐོར་སོགས་ངོ་སྤྲོད་གནང་འདུག། ཡང་རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ལ་ལིད་མཱན་སིང་མཆོག་གིས་གཙུག་ལག་སློབ་དཔོན་དམ་པ་ཁོང་གིས་བོད་དོན་ལ་ཡུན་རིང་རྒྱབ་སྐྱོར་གནང་སྐོར་སོགས་ངོ་སྤྲོད་ཞུས་པ་དང་། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་ཡང་ཞུས་ཡོད་པ་རེད། Increasingly globalized world. With these few words, I again welcome and thank His Holiness for accepting the Professor M L Sondhi Prize for International Politics, which I take as a token of his affection for Professor Sondhi, with his abiding interest in the fate of the Tibetan people and his unshakable faith in their future. Thank you. གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེའི་ཐོག་ཕེབས་བཅར་ཞུས་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཇིག་རྟེན་འདིའི་སྟེང་གི་རིན་ཐང་ཆེ་ཤོས་ཀྱི་སྐྱེས་བུ་ཞིག་ཡིན་པ་ཡོངས་གྲགས་རེད་ཅེས་དང་། ཡང་ཁག་ཅིག་གིས་༸གོང་ས་མཆོག་གི་བཀའ་སློབ་ཁག་ནི་དེང་སྐབས་སྤྱི་ཚོགས་ཀྱི་དཀའ་ངལ་ལ་གདོང་ལེན་བྱ་རྒྱུའི་ཐད་ཧ་ཅང་གི་རན་པོ་ཡོད་པའི་བསླབ་བྱ་ཤ་སྟག་ཡིན་ཅེས་གསུངས་འདུག། དེ་ཉིན་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ནང་དུ་ནང་གི་གཤིས་རྒྱུད་དང་འབྲེལ་བའི་བཟང་པོའི་རིན་ཐང་གོང་མཐོར་གཏོང་རྒྱུའི་གཏན་འབེབས་སློབ་ཚན་འཇོག་རྒྱུའི་ལས་འཆར་དང་འབྲེལ་བའི་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡང་བཀའ་སློབ་ཅིག་སྩལ་ཡོད་པ་རེད། གཟའ་ལྷག་པའི་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་རྟོག་ཞིབ་ཚོགས་ཆུང་གིས་ཕྱི་ལོ་2017་ལོའི་ལོ་འཁོར་སྙན་ཐོ་བཏོན་ཡོད་པ་རེད། ཚོགས་ཆུང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ནི་དམིགས་བསལ་སེམས་འཚབ་བྱེད་དགོས་པའི་གནས་བབ་ཅིག་ལ་ངོས་འཛིན་གནང་དགོས་པའི་ལམ་སྟོན་ཡང་གནང་འདུག། སྙན་ཐོའི་ནང་དུ་ཕྱི་ལོ་2016་ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་དང་། ལྷག་པར་བོད་ནང་གི་བོད་མིའི་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཤུགས་ཆེ་རུ་བཏང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་ཞུ་རྒྱུ་དང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་སྐོར་ལ་ཡང་ཐེ་བྱུས་བྱེད་བཞིན་པ། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས། གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གནས་སྟངས་བཅས་ཀྱི་སྐོར་ལ་སྙན་ཐོའི་ནང་ཞིབ་ཕྲ་བཀོད་ཡོད་པ་རེད་འདུག། གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་དེའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གཉིས་བར་འབྲེལ་བ་སྔར་ལྷག་དམ་ཟབ་ཡོང་ཆེད་དུ་ལས་གཞི་ཇི་ལྟར་སྤེལ་དགོས་མིན་སྐོར་ལ་བཀའ་བསྡུར་གནང་བ་དང་། རྒྱ་གར་དབུས་གཞུང་གི་ལས་འཆར་བརྒྱུད་དགོན་སྡེ་ཁག་ལ་མཐུན་འགྱུར་རོགས་རམ་གང་མང་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། སྐབས་དེར་སྐུ་ཞབས་མ་ཧེ་ཤར་མ་མཆོག་ནས་གནད་དོན་དེ་དག་ཐོག་ལ་ངེས་པར་དུ་དགོངས་བཞེས་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག། སྐབས་དེར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་དགྲ་འདུལ་ལགས་དང་དྲུང་ལས་བསྟན་འཛིན་ཟླ་སྒྲོན་ལགས་རྣམ་གཉིས་ལྷན་བཅར་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལྡི་ལིར་བཞུགས་རིང་རྒྱ་གར་གྱི་གནད་ཡོད་མི་སྣ་དང་མཁས་དབང་ཁག་ཅིག་མཇལ་འཕྲད་དང་། ལྷག་པར་India Foundation Dialogue་ཞེས་པའི་བགྲོ་གླེང་ཚོགས་འདུར་མགྲོན་འབོད་ལྟར་མཉམ་ཞུགས་གནང་ཡོད་པ་རེད། ལྡི་ལི་ཁུལ་གྱི་ལས་འཆར་ཁག་ལེགས་པར་གྲུབ་པའི་རྗེས་སུ་གཟའ་ཕུར་བུ་ཉིན་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཁུལ་དུ་བདུན་ཕྲག་གཅིག་རིང་གི་གཞུང་འབྲེལ་ཕྱོགས་ཕེབས་ཆེད་ཕེབས་ཐོན་གནང་ཡོད་པ་རེད། བོད་མདོ་སྨད་རྨ་ལྷོ་ཁུལ་གྱི་དགེ་འདུན་པ་མཆོག་སྤྲུལ་རྒྱ་མཚོའམ་མཆོག་སྤྲུལ་རྒྱ་མཚོ་ལགས་ཟླ་བ་འདིའི་ཚེས་པ་15་ཉིན་བོད་ནང་གི་ཆུ་ཚོད་5་པ་ཡས་མས་ཤིག་ལ་ཟི་ལིང་བཙོན་ཁང་ཞིག་ནས་གློད་གྲོལ་བཏང་ཡོད་པ་རེད་འདུག། ས་གནས་འབྲེལ་ཡོད་ལས་བྱེད་པ་ཚོས་སྔོན་ཚུད་ནས་ཁོང་གློད་གྲོལ་བཏང་བའི་བརྙན་པར་རིགས་པར་ལེན་དང་ཕེབས་བསུ་གཟབ་རྒྱས་བྱེད་མི་ཆོག་པའི་ཉེན་བརྡ་བཏང་ཡོད་པ་རེད། ད་ལྟའི་ཆར་ཁོང་གི་སྐུ་གཟུགས་གནས་སྟངས་སོགས་གང་ཡང་གསལ་པོ་མེད་པ་རེད། དགེ་འདུན་པ་ཁོང་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་ཞི་རྒོལ་སྣེ་ཁྲིད་མཁན་གཙོ་གྲས་ཡིན་པའི་ཉེས་མིང་འོག་ལོ་དེའི་ཟླ་བ་4་པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་ངོ་10འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རྨ་ལྷོ་སོག་རིགས་རང་སྐྱོང་རྫོང་གཙང་ཨ་རིག་ཉི་ཟླ་ཡུལ་ཚོ་དང་མཛོ་མོ་རི་ཆེན་རྔ་བ་ནས་ཡིན་པ་དང་། ད་ལྟ་རང་ལོ་44་ཡིན་འདུག། དེ་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་གཟའ་མིག་དམར་ཉིན་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་28་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འཁེལ་ཡོད་པ་རེད། འདི་ལོར་ཁོང་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་22་ཧྲིལ་བོ་འགྲོ་གི་ཡོད་པ་རེད། ཁོང་གི་འཁྲུངས་སྐར་ཉིན་ལོ་ལྟར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྣ་ཚོགས་སྤེལ་གྱི་ཡོད་པ་རེད། འདི་ལོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གར་སོང་ཆ་མེད་དུ་གྱུར་བའི་བོད་ཀྱི་པཎ་ཆེན་རིན་པོ་ཆེ་ཞེས་སྐར་མ་4་ལྷག་ཙམ་གྱི་བརྙན་འཕྲིན་ཞིག་འདོན་སྤེལ་གནང་ཡོད་པ་རེད། བརྙན་འཕྲིན་དེའི་ནང་ཆེ་བསྟོད་མི་སྣ་མང་པོས་ཁོང་གི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་སྨོན་འདུན་ཞུས་ཡོད་པ་རེད། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་པ་25་ཉིན་སྐུ་འཁྲུངས་ཤིང་། 1995་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཉིད་ཡོངས་ཁྱབ་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ཡོད་པ་རེད། གཟའ་པ་སངས་ཉིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103་པ་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་རྒྱལ་ས་ལྡི་ལིར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་མྱ་ངན་གུས་འདུད་ཞུ་ཆེད་དུ་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམས་ལྷན་འཛོམས་ཀྱིས་སྨོན་ལམ་གསུང་འདོན་བཅས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ཕྱོགས་མཚུངས་བཀའ་སྤྱི་གཉིས་ནས་ཐུགས་གསོའི་འཕྲིན་ཡིག་ཕུལ་བ་དང་སྦྲགས་ཁྲི་ཆེན་རྡོ་རྗེ་འཆང་དམ་པ་མཆོག་གང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ཏེ། གོང་མའི་མཛད་རྗེས་བདག་གིར་བཞེས་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོར་སྨོན་འདུན་ཤུགས་དྲག་ཞུས་ཡོད་པ་རེད། སྐུ་གདུང་ཞུགས་འབུལ་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་6་པའི་ཐོག་ལ། མོན་གྷོ་འབྲས་སྤུངས་བློ་གསལ་གླིང་དུ་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དེར་ངོ་བཅར་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་བཅས་ལས་གྲུབ་པའི་སྤྱི་ལྷན་གྱི་སྐུ་ཚབ་ཚོགས་ཆུང་ཞིག་གཟའ་འཁོར་སྔ་མའི་གཟའ་སྤེན་པའི་ཉིན་ཉི་ཧོང་དུ་ཕེབས་འབྱོར་གྱིས་བོད་དོན་ཞུ་གཏུག་དང་རྒྱབ་སྐྱོར་འཚོལ་སྒྲུབ་གནང་བཞིན་པ་རེད། ཁོང་རྣམ་པས་གཟའ་འཁོར་འདིའི་ནང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གནང་བཞིན་པ། གྲོས་ཚོགས་འཐུས་མི་དང་ཡུལ་དེའི་ཤེས་རིག་བློན་ཆེན་ཟུར་པ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་གཙོས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་23་དང་མཇལ་འཕྲད་གནང་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་ཉི་ཧོང་གྲོས་ཚོགས་འཐུས་མི་དེ་དག་མཇལ་འཕྲད་ཞུ་བའི་སྐབས་སུ། འབྱུང་འགྱུར་གྲོས་ཚོགས་སུ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་གནང་ཡོང་བའི་རེ་འདུན་ཞུས་པ་དང་སྦྲགས། རྒྱ་ནག་གཞུང་གི་སྲིད་བྱུས་རྐྱེན་པས་མཐོ་སྒང་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དེ་སྲུང་སྐྱོབ་ཡོང་བའི་འབོད་སྐུལ་དང་། དེ་བཞིན་ཕྱི་ལོ་2009་ནས་ད་བར་བོད་མི་147་གྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གིས་བོད་མིའི་ཐོག་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཞི་རྒོལ་རྔམ་སྟོན་བྱས་དང་བྱེད་མུས་ཡིན་པའི་གནད་དོན་སོགས་གླེང་གནང་ཡོད་པ་རེད། སྤྱི་འཐུས་རྣམ་པས་ཡུལ་དེའི་རྒྱལ་ཡོངས་སྲིད་བྱུས་སློབ་སྟོན་ཁང་གི་འགན་འཛིན་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་མཆོག་དང་། ཉི་ཧོང་དུ་གནས་བཞུགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་བོད་རིགས་སོགས་དང་ཡང་ཐུག་འཕྲད་གནང་ཡོད་པ་རེད། གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་12་པ་དེ་ཚོགས་ཡོད་པ་རེད། ཚོགས་འདུའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་ཆེས་མཐོའི་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས། རང་རེའི་ཚོང་པ་ཚོས་བོད་མིའི་སྒྲིག་འཛུགས་ལ་དང་བླངས་དཔྱ་དངུལ་གྱི་འབུལ་འབབ་བརྒྱ་ཆ་གང་ཐུབ་འབུལ་ཐབས་བྱེད་དགོས་པ་དང་། དེ་བཞིན་གཞོན་སྐྱེས་བོད་རིགས་རྣམས་ལ་ཚོང་ལས་གོ་སྐབས་སོགས་བསྐྲུན་ཏེ། བོད་པས་བོད་པར་ཕན་ཐོགས་བསྒྲུབ་རྒྱུའི་ལས་དོན་གནང་དགོས་ཅེས་གསུངས་ཡོད་པ་རེད། བོད་མིའི་ཚོང་ལས་སྡེ་ཚོགས་དེ་བཞིན་ཕྱི་ལོ་2005་ལོར་གསར་འཛུགས་གནང་ཞིང་། ད་ལྟའི་ཆར་ཚོགས་མི་གྲངས་142་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སྐབས་32་པའི་གྷན་དྷི་གོམ་བགྲོད་ལས་འགུལ་ཚོགས་པའི་མཛད་སྒོར་ལྷན་ཞུགས་ཀྱིས་བོད་དོན་གཏམ་བཤད་གནང་ཡོད་པ་རེད། ཚོགས་པ་འདིས་མི་རིགས་དབྱེ་བ་མེད་པའི་གོམ་བགྲོད་དང་རྒྱང་རྒྱུག་ལས་འགུལ་ཞིག་སྤེལ་གནང་བར་མི་གྲངས་3500་ལྷག་མཉམ་ཞུགས་གནང་འདུག་དེའི་ནང་སྒྱུ་རྩལ་བ་དང་ལྷོ་ཨ་ཧྥེ་རི་ཀའི་མཛངས་མ་སོགས་མི་སྣ་ཁག་ཅིག་ཀྱང་ལས་འགུལ་ནང་ཆ་ཤས་བླངས་འདུག་མཛད་སྒོ་དེའི་ཐོག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་ཀྱིས་རྒྱ་ནག་གི་དབང་སྒྱུར་འོག་བོད་ནང་བོད་མི་ཚོར་གཞི་རྩའི་རང་དབང་ལོངས་སུ་སྤྱོད་རྒྱུར་གོ་སྐབས་མེད་པ་སོགས་བོད་དོན་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ཕྱི་ལོ་2017་ལོའི་ཟླ་བ་9་པའི་ཚེས་པ་19་རེས་གཟའ་མིག་དམར་ནས་ཟླ་བ་9་པའི་ཚེས་པ་28་རེས་གཟའ་ཕུར་བུ་བར་དུ་ལན་ཉིན་གྲངས་དགུའི་རིང་ལ་འཚོགས་རྒྱུ་ཡིན་པ་དང་། སྤྱི་འཐུས་རྣམ་པས་ཕྱི་ལོ་2017་ལོའི་ཟླ་བ་9་པའི་ཚེས་པ་18་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་ཐོ་འགོད་འབུལ་གནང་དགོས་པའི་གསལ་བསྒྲགས་གནང་འདུག་མཚམས་འདི་ནས་གཟའ་འཁོར་འདིའི་བོད་དོན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་དང་Facebook་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་3་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྣར་མ་དང་། སྤྱི་ཟླ་4་པའི་ཚེས་29་ཡིན་ཅིང་། འབྱུང་འཕྲོད་ནི་ས་མེ་དང་ས་ཉི་ཡིན་པའི་ཚེས་ཆ་འབྲིང་། དེར་བརྟེན། དེ་ཉིན་སྔ་དྲོའི་ཆུ་ཚོད་11་དང་སྐར་མ་47་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྐྲ་དང་སེན་མོ་བྲེག་པ། ཆོས་ལ་སློབ་གཉེར་བྱེད་ཡག་ལྷ་ཁང་མཆོད་རྟེན་ཞིག་གསོ་བྱེད་པ་དང་། ཉོ་ཚོང་སོགས་ཀྱི་ལས་ཀུན་དང་། གྱོན་གོས་སོགས་བཟོ་བ། དགའ་སྟོན་བྱེད་ཡག་དང་གོ་གནས་སོགས་འཕར་བའི་དགའ་སྟོན་བྱེད་པ། རོལ་དབྱངས་སོགས་ལ་སྒྱུ་རྩལ་ལ་སྦྱང་བ། སྐྱེ་ཤིང་མེ་ཏོག་སོགས་འདེབས་པ་དང་སྡོད་ཁྱིམ་སྤོ་བ། རི་མོ་སྒྱུ་རྩལ་ལ་སྦྱང་ཡག་རྩོད་རྙོག་འདུམ་འགྲིག་བྱེད་ཡག་སོགས་ལ་བཟང་བ་དང་། ལོ་རྟགས་གླང་ལོ་རྣམས་ལམ་འགྲོ་ལྡན་པ་ཡོད་ཅིང་ཕྱོགས་ནི་ཤར་དང་བྱང་དུ་ལས་དོན་གཉེར་རམ་འགྲོ་བར་བཟང་བ་ཡིན། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་ཆུང་ཆུང་རྣམས་ཀྱིས་སྐྱེས་སྐར་གཏོང་ཡག་དང་ནང་ནས་ཕྱི་ལ་ཐོག་མར་གོ་སྒྲིག་བྱེད་རྒྱུར་ཉེན་པས་འཛེམ་ན་བཟང་། བོད་ཟླ་3པའི་ཚེས་7རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ནབ་སོ་དང་སྤྱི་ཟླ་5པའི་ཚེས་2ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་སྤྱིར་གྱི་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་རིམ་གྲོ་ལྷ་གསོལ་བྱེད་པ། ལྷ་ཁང་རྨང་འདིང་བ། རོལ་རྩེད་བྱེད་པ། ཁྱི་གསོ་བ་སོགས་ལ་བཟང་བ་དང་། དེ་བཞིན་ལས་དོན་གཞན་སོགས་གཉེར་དུ་རུང་ཡང་ཐོག་མར་ཡན་གོང་བཟློག་ཐབས་གནང་རྗེས་ལས་དོན་སོགས་བརྩམས་ན་བཟང་། དེ་ཡང་བཟློག་ཐབས་ནི། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཏོག་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། ཚིག་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། བོད་ཟླ་3པའི་ཚེས་8རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་རྒྱལ་དང་སྤྱི་ཟླ་5པའི་ཚེས་3ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉེན་པ་རྣམས་ནི་ཚོང་ལས་དོན་གཉེར་བྱེད་པ་དང་སྟོན་མོ་བྱེད་ཡག་རྩོད་པ་དང་གླེང་གཞི་ཅན་གྱི་ལས་དང་སྨན་སྦྱོར་བྱེད་ཡག་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡག་བག་མའི་ལས་ཀུན་དང་གསང་བའི་གྲོས་སོགས་བྱེད་ཡག་ལག་ཤེས་རིགས་ལ་སྦྱང་བ། མི་ཆེན་མཇལ་བ་སོགས་ལ་ངན་ཞིང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་། དེ་བཞིན་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་སྲིད་ཅིང་ཕྱོགས་ནི་ལྷོ་དང་ནུབ་ཏུ་འགྲོ་བ་ཉེན་པ་ཡིན། ཐུགས་རྗེ་ཆེ།